རིང་ངས་བཀྲ་ཤིས་ཀུ་ཤུ་འདི་ཨ་མའི་ཀུ་ཤུ་ག་ཅིག་སྒྲུང་ཞིག་བཤད་འོ་ལ། བཀྲ་ཤིས་དང་ལྷ་མོ་གཉིས་ཀུ་ཤུ་ལ་དགའ་པོ་ཡོད་རེད་ལ། དགོང་དག་ཅིག་ལ་ཡ་ཙི་ཙི་ཡིས་ཀུ་ཤུ་སོ་རྒྱག་ན་ཟེར་རེད་ལ། ཨ་མས་ཙི་ཙི་ཡིས་ཀུ་ཤུ་སོ་རྒྱག་མཐོང་། ཞོགས་པ་སྔ་པོ་མཐོང་བ་རེད་ལ། ཨ་མས་ཞོགས་པ་སྔ་པོ་ལངས་ནས་ཡང་འདི་ཁྲོམ་ལ་ར་ཀུ་ཤུ་ཉོ་ག་ཕྱིན་རེད་ལ། བཀྲ་ཤིས་དང་ལྷ་མོ་གཉིས་ར་ཞོགས་པ་སྔ་པོ་ལངས་དུས་ཡ་ཨ་མ་ནང་ལ་ཡོད་མ་རེད་ལ། ཁོ་གཉིས་དྲིས་ལ། ཨ་མ་ཁྱེད་རང་ག་པར་འགྲོ་ཡིན་པས་ལ། ཨ་མས་ཡ་བྱུང་རྒྱུ་ཙི་ཙིའི་སྐོར་གང་ཚ་བཤད་ལ། ཨ་ནི་ཡ་ཁོང་ཚོ་ཡ། སེ་ར་གཅིག་ནང་འདི་སེ་རའི་འདི་དང་པོ་ཡང་བླུགས་ས་གཅིག་ནང་ཡོད། འདི་རས་ཕྱི་ནས་འདི་རྡོ་ཡི་བཀབ་རེད་ལ། ཡང་ཙི་ཙི་ཡིས་རས་མཉམ་དུ་ཀུ་ཤུ་ཟས་བཞག་རེད་ལ། ཁོ་ཚོ་ཡང་ཉོབ་རེད་ལ། ཞོགས་པའི་སྔ་པོ་ལངས་དུས་ཡང་ཨ་མས་ངེད་འདི་ཀུ་ཤུ་ཉོ་ག་ཕྱིན་རེད་ལ་ཁྲོམ་ལ། ད་ཨ་མས་ཡ་ལྕགས་གཟེབ་ཅིག་གིས་བཀབ་རེད་ལ། ཨ་ནི་ཙི་ཙི་གང་ཚ་ཡ་ནང་ལོགས་འཛུལ་ཐུབ་རེད་ལ། ཙི་ཙི་ཡར་མཆོང་མར་མཆོང་དཔེ་ཡོད་ཐབས་ཤེས་བྱེད་དུས་སོ་ཡི་རྒྱབ་ནས་ཕྱིན་ཡིན་པས་དཔེ་ཐུབ་ཡོད་མ་རེད་ལ། ཨ་ནི་བཀྲ་ཤིས་དང་ལྷ་མོ་ཁོ་ཚོ་ཡ་ཙི་ཙི་ཡི་གཟེབ་ཡ་མཐོང་ནས་ཡོད་དགའ་རེད་ལ་ཀུ་ཤུ། ཨ་ནི་ཚར་རེད།